དེ་རིང་ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་7ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་ནང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་དྲུང་ནས་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀའ་ཟུར་འཕགས་པ་ཚེ་རིང་ལགས་རྣམ་གཉིས་ཁྲིམས་ཞིབ་པ་དང་། དེ་བཞིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་ཆེ་བཀྲ་ཤིས་སྟོབས་རྒྱལ་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་བྱུང་བ་རྣམས་ཀྱིས་ལས་ཁུར་དམ་འབུལ་ཞུས་སོང་། བདག་ཞེས་བགྱི་བ། བདག་ཟླ་བ་ཕུན་སྐྱིད་ཞེས་བགྱི་བ། བདག་འཕགས་པ་ཚེ་རིང་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། ཁྲིམས་ཞིབ་པ། ཁྲིམས་ཞིབ་པར། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། ཁྲིམས་ཞིབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་། ཁྲིམས་ཞིབ་པའི་ལས་ཁུར་བྱེད་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན། རང་དོན། ཕྱོགས་ལྷུང་དང་། ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུའི། ནུས་པ་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱིས། མཆོག་གསུམ་དཔང་བཙུགས་ཀྱིས། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཞེས་བགྱི་བ། བདག་བཀྲ་ཤིས་སྟོབས་རྒྱལ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། སྤྱི་ཁྱབ་རྩིས་ཞིབ་ལས་ཁུར་ཞུ་སྒོ་མཐའ་དག་རྩིས་ཞིབ་སྤྱི་ཁྱབ་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས་དབྱེ་བའི་རྣམ་དཔྱོད་དང་། རང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་། ནུས་པ་གང་ཐད་ཞུ་རྒྱུའི། ནུས་པ་གང་ཐད་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱིས་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ད་དམིགས་བསལ་གྱི་ཚོར་བ་དེ་འདྲ་གང་ཡང་མི་འདུག་ད་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱས་ནས་ཡོང་བ་རེད། ཨ་ནི་ད་རེས་འདི་ལ་ཡ་ལས་ཀའི་ངོ་བོ་ལ་འགྱུར་བ་ཅིག་དང་ཡང་ལས་གནས་མ་འདྲ་ཅིག་གི་ཐོག་ནས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་པ་རེད། ད་དམ་བཅའ་ར་ཅིག་དེ་བརྟན་པོ་དེ་ག་རེ་ཟེར་ན། ད་མེད་ཁྲིམས་ཞིབ་པའི་དམ་འབུལ་རྩ་ཚིག་ཁོ་རང་ནང་ལ་ཡ་མཆོག་གསུམ་དཔང་བཙུགས་ཀྱི་ཐོག་ནས་ལས་ཀ་ག་ཡིན་ནའི་དྲང་པོ་བྱེད་ཀྱི་ཟེར་དེ་རེད། ཁོ་གཞི་བཞག་ཐོག་ནས་ཤར་རྒྱག་ཅིག་བསྐྱོད་འདོད་ཅིག་འདུག་ཟེར་ཡིན། ད་ལྟ་དམ་འབུལ་བྱེད་འོས་དེ་ཞུ་ཡ་ནང་བཞིན་མཆོག་གསུམ་དཔང་དུ་བཙུགས་ནས་བྱ་བ་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་གི་ལས་ཀ་བྱེད་ཡ་དྲང་མོ་དྲང་བཞག་བྱེད་ཡ་དེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག་ད་ཐོག་མ་དེ་ལ་ཡ་ད་ལྟ་ད་གོ་སྐབས་འདི་གསུམ་བྱས་ནས་རོ། ད་འདེམས་སྒྲུག་ཚོགས་ཆུང་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་འོས་པ་གཟིགས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་གཙོ་བོ་ང་དེ་རྩིས་ཞིབ་ལས་ཁུངས་ཀྱི་ད་ལས་ཁུངས་རེད། རྩིས་ཞིབ་ལས་ཁུངས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་རྩིས་ཞིབ་ལས་ཁུངས་ཧྲ་ཏག་ཏག་ཆགས་བསྡད་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འདིའི་སྒང་ལ་ཡ་ད་ལྟ་རྩིས་ཞིབ་པ་ཟུར་པ་ཚང་མས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་དེ་བཞིན་དུ་བྱས་ཨ་ནི་ང་ཚོ་རྩིས་ཞིབ་པ་ལས་བྱེད་ཟུར་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་སྐབས་སུ་བབ་པ་འགན་འདི་ད་ངའི་སྒང་ལ་འཁྲི་བ་རེད། ད་ཡིན་ནའི་ང་ལ་ད་ད་ལྟ་འདི་རྩིས་ཞིབ་སྤྱི་ཁྱབ་པ་ཟུར་པ་ཁོང་ཚོ་རྣམ་པ་ནང་བཞིན་ འཇོན་ཐང་དང་རྣམ་དཔྱོད་དེ་འདྲ་ཡོད་མ་རེད་དེ། ད་ཡིན་པ་ཡིན་ནའི་འགན་དེ་འཁྲི་ཚར་དུས། བཅའ་ཁྲིམས་ནས་འགན་ག་རེ་འཁུར་བ་དེ་མ་འཆུག་པ་བྱས་ནས་བྱས་རེད། ཨ་ནི་དེ་ད་ལྟ་ང་རང་ད་ང་ཚོའི་སྒང་ལ་ཡིན་དུས་ང་ཚོ་གང་ཐུབ་ཐུབ་འབད་བརྩོན་བྱེད་བསམ་པ་ཅིག་དང་གང་བྱས་པ་དེ་ལྷག་བསམ་རྣམ་དག་བྱེད་བསམ་པ་ཅིག་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།